ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་ཉིན་མོ་ལ་ཡ་ཨ་ནི་ང་ཚོ་ཞིག་དེ་འབྲུག་པའི་གཞིས་ཆགས་ལ་བསྡད་ཨ་ནི་ཕང་ཤན་ཆུང་ཆུང་བྱས་ར་ཨ་ནི་གཞས་རུ་འཁྲབ་རུ་བྱས་ར་ཨ་ནི་ཚང་མ་ལ་ཁྱོད་ཚང་མ་ལ་འདི་སྟོན་འོ། ཨ་ནི་ད་རུ་ད་ཕྱུ་པ་གྱོན་དེ་ཡིན། དེ་རིང་ཕྱུ་པ་སིམ་པལ་ཁ་ལར་ཞིག་གྱོན་ཡ། གྷི་རེ་ཁ་ལར་གྱོན་དེ་གྱོན་ཡ། འདི། ན་ཕྱུ་པ་གྱོན་ར། ཨ་ནི་སེ་པེ་རེ་ཌི་བྱེད་ཤི་ར། ཨ་ནི་རྩེད་མོ་ཡོད་རེད་ལ་གཞས་ཡོད་རེད་ལ་ས་གཞས་བུ་ཤོད་རོ་ཁྲ་ཆོ་གཞས་ར། ཨ་ནི་ཉིན་གུང་རྒྱབ་ལ་རྩེད་མོ་རོ་ཡོད་རེད་ལ་ས་ཁ་ར་འགྲོ་ས་རྩེད་མོ་རོ་ཡོད་རེད་ས། ད་གཞས་དང་འདྲ་ར་ཆུ་ཚོད་9་པ་ལ་ཨ་ནི་འགོ་ཚུགས་རེད་ལ་ས་ར། ད་ལྟ་འབྲུག་ར་འོང་ཚོ་གཞས་ད་གོ་ད་ཡི་ར། ཨ་ནི་ངས་བི་ཌིའོ་གང་བྱུང་བྱུང་བཟོ་ལོ། ཨ་ནི་བི་ཌིའོ་བཟོ་དུས་སྐབས་ཡ་འདི་ཕྱིར་ད་ཁྱི་མ་ན། ཁྱི་མ་ལམ་དེ་གང་ཚ་མ་སྟོན་ཞིག་ཏིས་ཏིས་སྟོན་ད་ག་ཅི་ན་ན་ཡོ། བི་ཌིའོ་གང་ཚ་སྟོན་གྱི་ར་ཡང་ཞིག་ཀོ་པི་རའིཊ་ལེན་ན་ཞིག་གི་ར། འོ་ཞིག་ནམ་དེ་ངས་ཏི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 ས་སྟོན་འོ་ལོ། ཨ་ནི་ཤེས་ཡག་པོ་ཡག་པོ་ཡོད་ཚང་མ་ལྟ་བསྡད་ལོ། བི་ཌིའོ་ཨེན་ཌིང་རེད་ད། ཨ་ནི་ཚེ་འཕེལ་སྐད་ཆ་ལབ་ཡོད་ལ་ཚེ་འཕེལ་རེ་ཌི་བྱེད་ཚེ་འཕེལ་ཤོད་ད། ཚེ་འཕེལ་རེ་ཌི་བྱེད་ར། ཨ་ནི་ཚེ་འཕེལ་སྐད་ཆ་ལབ་ཡོད་ལ་ས་ར། ཀ་མེན་སི་ཁ་ཤས་ཤིག་ལབ་ནས། མི་ཁ་ཤས་ཤིག་ཀ་མེན་སི་ཞིག་དང་འོ་དེ་ལ་ཚེ་འཕེལ་སྐད་ཆ་ལབ་ཡིན་ལ་ས་ར། ཨ་ནི་ཚེ་འཕེལ་རེ་ལི་མི་ལྟ་དེ། ལི་ཚེ་འཕེལ་ལི་ང་མོ་ང་ཀཊ་བྱེད་རོགས་བྱེད་ད། ང་ཀཊ་བྱེད་ཉིན་མོ་བི་ཌིའོ་ཅིག་རིང་པོ་ཞིག་གང་ཚ་ཁབ་ཏུ་བཟོས་ཨེ་ཌིཊ་བྱེད་པའི་ག་ལ་ཚེ་འཕེལ་རེ་ཌི་བྱེད། ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས་རོ། ཨ་ནི་ཁ་སང་ག་ས་འོག་འགྲོ་གི་བརྙན་ཐུང་དེ་ནི་ཚང་མ་ཡག་པོ་ལྟ་ཤོག་འོ་དེ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཡོད་རོ། ཨ་ནི་ད་ཁ་སང་ཀ་མེན་རོ་ང་མ་ལབ་འོ་དྲན་སོང་། ང་སེམས་པ་བཟོད་མ་སོང་། ག་ན་ན་ཀ་མེན་བྲིས་མཁན་དེ་བི་དེ་བསམ་བློ་བཏང་བྲིས་འོ་ར། གོ་བ་འགྲོ་ཤག་ག་རེ་བྱེད་ག་འགྲོ་ཤག་འོ་འདི་མ་ལྟ་ནས་ལམ་སང་བྲིས་ཤག་ཇོ། ཌོ་ནེ་ཤན་པེ་ས་ཇོ། ས་ཡང་གནས་མཇལ་ག་འགྲོ་ས་ལ་ག་རེ་སྐྱིད་པོ་བཏང་འོ་ལ། སྒང་ལ་པུ་ར་རི་རེད། ང་རང་ཡིན་ང་རང་ཡིན་དོན་དག་བྱེད་དུ་འགྲོ་རེད། ཨ་ནི་ལམ་ཁ་ཅེག་བྱེད་ག་འགྲོ་ཡིན། ད་ཆོ་མེད་གི་ཀ་མེན་བྲིས་གི་དེ་ང་ཧ་གོ་ང་ཚོ་ལ་ཡང་རོགས་པ་བྱེད་ཡོད་མ་རེད། ད་ཁོ་རང་ཚོ་ཡང་ཁོང་ག་ད་མིག་ཚ་ཡང་ན་ཅིག་ད་སེམས་པ་མ་བདེ་འོ་དེ་ཀ་མེན་བྲིས་གི་ད། ང་ལ་རོགས་པ་བྱེད་མཁན་ཚོ་ང་ལ་ཡང་དམིགས་བསལ་ཕོན་ལས་ཟེར་ལ། ཁ་སང་བརྙན་ཐུང་འདི་བླུགས་ཚར་ནས་ངས་ཀྱི་སབ་སི་ཀ་རའི་བར་མིང་ག་ལ་སྒོར་མོ་500་རོ་ཕུལ་ཨེ་འདྲ་བྱེད། ངས་ཡང་ང་ལ་རོགས་པ་བྱེད་མཁན་སྙིང་རྗེ་སེམས་པ་དགའ་བོ་བྱུང་། སེམས་པ་སྐྱིད་པོ་བྱུང་། ང་ལ་ལམ་སང་ཕོན་ལས་ཚེ་འཕེལ་ཁྱོད་ཀྱི་བརྙན་ཐུང་གསར་པ་དེ་ཡག་པོ་བཟོས་ཤག་ཟེར། ཨ་ནི་ཚང་མ་ལ་ཁྱོད་སབ་སི་ཀ་རའི་བར་གང་ཟག་ལ་གང་ཟག་མིང་ཆེད་དུ་སྒོར་མོ་500་རེ་ཕུལ་དང་སེམས་པ་དགའ་བོ་བྱུང་སོང་ཟེར། ཨ་ནི་བརྙན་ཐུང་ཨེ་འདྲ་ཡག་པོ་ཅིག་བཟོས་ཨ་ཟེར། ངས་ཡ་ཡ་ལས་མ་རེད། དེ་རིང་པཎ་ཆེན་བླ་མ་གི་འཁྲུངས་སྐར་རེད། ཕར་ད་ང་ཚོ་ཡང་ཕར་འགྲོ་རོགས་ཨ་ད། ཁྱོད་ཚོ་འཆམ་འཆམ་ག་ཅིག་སྐད་ཆ་ཤོད་དོ་ཨ་རེད་ན། འཆམ་འཆམ་ཡང་ང་རང་ཚོ་ལ་ཁྱེད་རང་ང་ཚོ་ལ་ཌོ་ནེ་ཤན་སྤྲད་མཁན་ཞིག་དང་ང་ཚོ་ལ་ཏིས་མང་མང་སྤྲད་མཁན་ཞིག་འོ་དེ་ཚེ་འཕེལ་ལ་ཕོན་ན་ཀོན་ཊེག་ཡོད། ཚེ་འཕེལ་ལ་ཕོན་ན་ཀོན་ཊེག་ཁོ་རང་ཚོ་ཡང་ག་ལེ་ཐོ་ཡ་འཆམ་འཆམ་རྒྱུག་ལེ་སྤྲད་འོ་ལེ། ཨ་ད་ང་ཚོ་འབྲུག་མེ་ལན་ལ་དོན་ར། ཨ་ད་གནས་ཆེ་ག་འགྲོ་སྐྱོད་ལམ་ལས་འཆམ་འཆམ་ཌོ་ནེ་ཤན་གི་ཅི་མ་ནི་ཨིན་ཇོའི་བྱེད་ལ་འགྲོ་ཡ། ང་ལ་མ་ཤ་བྱས་ངས་དེ་ངའི་བུ་མོ་རེད་འགྲོ་ལེ་འདུག་ས། དེ་ངའི་བུ་མོ་ནང་ཚོ་བྲེལ་བ་མེད་ནང་བེད་ལོག་ག་ཡིན། ང་ཚོ་བེད་ནང་ལོག་ག་རེད། ང་རང་གཉིས་ནང་ལོག་ག་རེད། ང་ཚོ་ཕ་མ་མཉམ་དུ་ནང་ལོག་ག་ཐོན་སོང་ན་བེད་ལོག་ག་ཡིན། ང་ཚོ་འབྲེལ་བ་ཡོད་མ་རེད། འབྲེལ་བ་ཡོད་མ་རེད་ན་ཕེ་མི་ལི་དེ་ར་ཕེ་མི་ལི་རང་ཚོ་ར་པེ་ཤ་ག་ཚོད་ནས་འབྲེལ་བ་ཡོད་མ་རེད། ང་ཚོ་ར་འདི་ངའི་པེ་ཤ་ཁོང་ཚོ་ཁྱེར་འགྲོ་ཁྱེར་འགྲོ་ཡིན་ཡོད་མ་རེད། ཁྱེད་ཚོ་ཁ་ལོག་ད་ཀླད་པ་ཡོད། རྒྱུ་ངས་མ་བཟོས་ལེ་ན་སེ་པེ་ལ་ཁོ་དེའུ་མི་འདུག་ཁོ་སེམས་པ་ནང་ལམ་དེ་ཁ་ལོག་ད། སེམས་པ་ནང་དུས་འདུག་ད་ཁ་ལོག་འདི་ཁྱོད་རོགས་ཁྱོད་མི་འདུག་ངས་སོ་འོ་མ་རེད་ཡ་མེ་རེད་ལེ་ཁ་ཅིན་འདུག་ལེ་ཁ་ཅིན་འདྲི་ཤེས་རྒྱ་འདུག་ལེ་ང་རང་ཚོ་ལ་སྤྲད་མཁན་ཞིག་ཡོད་མ་རེད། འོ་འདི་ཉིན་ད་ང་ཚོ་ཀོན་ཊེག་ཡོད་ར། ཨ་ནི་ཚེ་འཕེལ་ཉམས་དུ་ཕོན་ནང་སྐད་ཆ་ཤོད་གོ་ཁྱོད་རང་ད་ལྟ་ཁྱོད་རང་ཚོ་ནང་དེ་དེ་ཁ་ཆེ་ཁྱོད་ཚོ་འཆམ་འཆམ་ཡོད་ན་འཇུ་མི་ག་འདྲས་འདུག་སྐད་ཆ་དྲིས་བི་ཌིའོ་བཟོས་ཡ་ཁྱོད་ཚོ་དཔེ་ཡག་པོ་བཟོས་ཀྱི་འདུག་ལྟ་དགོས་ཨེ་འདྲ་ལེ། བི་ཌིའོ་གཙང་མ་མི་འདུག་ལེ་དེ་ར། ཁྱོད་ཚོ་བི་ཌིའོ་གཙང་མ་མི་འདུག་ལེ་དེ་ར། རྔན་པ་དགོས་ཡ་རྔན་པ་སྤྲད་འོ་ལེ། ང་ཚོ་ཨེ་འདྲ་ལབ་ཉེར་འདུག་ཨ་འདྲ་ལབ་མེད། ད་དུང་ང་ཚོ་འདྲ་མ་འདྲ་ལབ་མེད། ཡིན་ཡང་ད་ཁ་ལོག་ད་ད་ལྟ་ཁོ་སེམས་པ་བདེ་བོ་ཤེས་མི་འདུག་ར། འོང་ཤིན་ཁོ་ལ་ཡིན་ལ་ས་འོང་ཤིན་ན་ལ་བཟོས་འོང་མེད། འོ་ཅན་དེ་བསམ་བློ་བཏང་དྲི་རོགས་ཅི་ལ་ཡ་གོ་ཡ་མེད་ན་ཡ་ལ་ངས་ཡོད་ན་ཁ་ཐུག་ལ་ན་འགྲིག་རེད་ཡ་རོ། ཕོན་བཏང་ཡ་ཁ་པར་ནས་མ་ཕ་ཡ་ཤ་རོ། ཁ་པར་བཏང་ཤ་ཌའི་རེག་ལ་ཚེ་འཕེལ་ཁྱོད་ནས་ནི་གི་ནི་ཌའི་རེག་ཕོན་བཏང་ཤོག་ང་ཡ་ཌའི་རེག་སྐད་ཆ་བཤད་མ་ར། ཆོ་མེད་གི་ག་ཆོ་མེད་གི་ད་ཀ་མེན་ནས་མཐོང་གི་མ་རེད། མཐོང་གི་མ་རེད་མ་དྲན་མ་ཤེས་ཡ། ངོ་སྐོར་ག་ན་ཡང་མིང་རག་འགྲོ་ད། ཨ་ནི་ངས་ཀ་མེན་བྲིས་ཁྱོད་ཚོ་པུ་ར་ཡང་མིང་སེབ་བྱས་ནས་བཞག་ཡོད། དུས་ཚོད་ཅིག་རག་དུས་ཡང་ང་ཚོ་ངོ་སྐོར་ད་ཡ་རོ། ཀ་མེན་འདི་སུ་བྲིས་ཤག་སུ་མིང་རེད་ཤག་ཁྱོད་ཚོ་ཡ་ཨའི་ཌི་རྫུན་མ་བཟོས་ཕིར་ཕིར་ང་ཚོ་ཅེག་བྱེད་ཀྱི་རོ་ཡ། དེ་ག་ས་ང་ཚོ་ཨན་པར་མེད་ཡ། ང་ཚོ་ཧ་གོ་དེ་ག་ས་ད། ང་ཚོ་མ་བྱེད་ཀྱི་ཡོད་རེད། མ་བྱེད་ནི་བསྡད་ཀྱི་ཡོད་རེད། མ་བྱེད་བྱེད་མ་ཤེས་འདི་འདྲ་ཡོད་མ་རེད། དཀའ་ལས་ལ་ཡུ་ཊུབ་ག་ཞིག་ཨེ་ཀོན་བཟོས་བར་བར་ཚང་བཟོས་ཀྱང་བཟོས་ཡ་ཡང་ཀ་མེན་ནག་པོ་བཞག་ཡ་ན་ཡང་ཅན་ཞིག་ཡང་ཇེལ་ཇི་མེལ་གོ་ནས་བཟོས་ཡང་ཨེ་ཀོན་འཇུག་རྒྱབ་ཡང་མེལ་ནག་པོ་བཞག་ཁ་ཆེ་སེམས་པ་ནག་པོ་ནག་པོ་ལ་དེ་ཁ་ཆེ། བསམ་བློ་བཏང་ལ་རོ་བྱེད་ལ་རོ། སོ་སོ་ནང་ལས་ཀ་མེད་ན་ཨ་ནི་མི་གཞན་པ་ག་ཅིག་ཀླད་པ་མི་གཞན་པ་ག་ཅིག་ཞུ་གི་ཡོད་ད་འོ་འདི་ཁོང་ཁྲོ་ཟ། ཨ་ནི་ཁ་ཅིག་ཁྱོད་རང་ཚོ་སྡུག་གྱོང་ཁྱོད་རང་ཚོ་ཁོང་ཁྲོ་ཟ་ན་ཁྱོད་རང་ཚོ་སྡུག་གྱོང་ག་ཅིག་ཡང་ང་རང་ཚོ་ཡག་པོ་བྱེད་ཡང་ང་ཚོ་ཡག་པོ་བྱེད་ཀྱི་འདུག་ང་ཚོས་ང་གཉིས་ཡ་100%་ཧ་གོ་ཡོད། ད་ང་ཚོར་ཀ་མེན་ཊི་ཁྱོད་ཚོ་ང་ཚོ་ལ་ཡ་རོགས་པ་བྱེད་ཡོད་མ་རེད། ང་ཚོ་100%་ཧ་གོ་ཡོད། ད་ང་ཚོར་རོགས་པ་བྱེད་ར་ད་ཡ་སེམས་པ་མ་བདེ་ནི་ད། མ་རེད། རང་མི་ཚེ་རེད་རང་ལྟ་རོགས། ང་རང་མི་ཚེ་ང་ལྟ་ཡི་རེད། ད་གལ་སྲིད་ང་ལ་མ་བྱུང་ན་ངས་ད་ང་ལ་བྱུང་ཡོད་མ་རེད། འོ་ཕྱི་ནི་ང་རྒྱབ་སྐྱོར་སློང་མ་རེད། ང་བྱུང་ན་ང་ཡང་བརྙན་ཐུང་ནང་ཐོན་གྱི་མ་རེད་ལ། བསམ་བློ་བཏང་དགོས་རེད། དྲི་ངན་དེ་གི། ཁ་ཤས་པགས་པ་འཁྱམ་ས་ག་བ་དུ་མ་ཤི་ནས། གནས་མཇལ་ག་འགྲོ་རེད་ད། འཆམ་འཆམ་ག་འགྲོ། མོ་བལ་ག་ཅི་ནེ་ཊི་ཝརྐ་ཡག་པོ་ཡོད་མ་རེད་ཕ་གི་ལ། གནམ་གཤིས་གྲང་ང་ཞིག་ཡོད་ར། སོ་སོ་སེམས་པ་བསམ་གནས་མཇལ་ག་འགྲོ་ར། ང་ཚོ་ཡང་འོན་ཏེ་ཌོ་ནེ་ཤན་རག་ནས་མ་རག་ནས་ང་ཚོ་ལོ་རྟག་པ་ཉི་མ་རྟག་པར་འགྲོ་གི། ད་ལོ་དེ་སྔ་འགྲོ་ཡིན་ཚེ་པེག་ལ་ས་སྔ་འགྲོ་ཡིན་ལ། སྔ་འགྲོ་ཡིན་ལ་ང་ལྟ་ག་འགྲོ་ཡིན་ལ་ལམ་ཁ་ག་འདྲ་ཡོད་ཚང་མ་ལྟོས་ཡིན། ང་མོ་ཊ་ཁྱེར་འགྲོ་ལ། སབ་སི་ཀ་རའི་བར་གྱི་རི་ཀུ་ཨེ་སི་ཊི་དཔེ་འོང་ཞིག་འདུག་ར། སི་སུ་གོ་ཆེ་སི་སུ་སྟོན་རོགས་ཞིག་ད་འགྲོ་རེད། ད་ལྟ་སྟོན་ན་སི་སུ་ད་སི་སུ་ད་ལྟ་སྟོན་ན་སྟོན་ར་སྟོན་ངོ་རེད་ལ་ཁོང་ཡིན་ལ་ས་ར། ད་སྟོན་ར། ཨ་ནི་སྟོན་མཉམ་དུ་ཡ་ཨ་ནི་ང་མཉམ་དུ་འགྲོ་ལས་ང་མཉམ་དུ་འགྲོ་ཡ་འགྲོ་ཨ་ངའི་བུ་མོ་ཁྱེར་འགྲོ་ཡིན་ར། ཨ་ནི་དེ་ལམ་དེ་མི་ཡ་ཀ་མེན་ཊི་ཆོས་མི་འདྲ་འདུག་ཤེས་ར་ག་རེ་ཆོས་ར། ཨ་དེ་ལན་ག་རེ་ར་ཡོད། ད་དེ་རིང་ཡོ་ཡང་དེ་རིང་བརྙན་ཐུང་ཞིག་རོ་ཡང་ལེ་ར་ཡང་ཌོ་ནེ་ཤན་པེ་ས་ཨིན་ཇོ་ཞིག་འདུག་ད་དེ་བསམ་བློ་བཏང་དྲི་རོགས་བྱེད་ལེ་ར། དེ་རིང་ཚོགས་པ་ཡོ་ད་གཞིས་ཆགས་གཅིག་ནང་བསྡད་ཡོད། གཞིས་ཆགས་གཅིག་ནང་བསྡད་དུས་གཞིས་ཆགས་ནང་ལ་ཡོ་འདི་ཡོད་ར། མཛད་སྒོ་ཡོད་རེད། འགྲོ་དགོས་རོ། མཛད་སྒོ་ར་བྱས་འདི་ཚང་མ་འགྲོ་དགོས་རོ། གཞས་སྣ་འཁྲབ་སྟོན་ད་ནི་དོ་ཕང་ཤན་བཞག་དོ། ཚོགས་པ་གཅིག་ནང་བསྡད་ཡོད་རེད། འགྲོ་དགོས་རོ། ཡང་ག་ལེ་རེད། སྐྱིད་པོ་བཏང་གི་འདུག་ད་དེ་ཡ་དེ་བསམ་བློ་བཏང་དྲི་རོགས་བྱེད་ལེ་ཡིན་པ། ཡིན་ཡང་ང་ཡང་དངོས་ཀྱི་ནང་ཚན་དེ་ལས་ཀྱི་འབྲེལ་བ་མི་འདུག་ར། ད་ཚེ་དཔལ་བདེ་བོ་མི་འདུག་ར་ལ་ར། ཁྱོད་ཚོ་ག་རེ་བསམ་ནས་བསམ་ན་ང་ཚོ་ལ་རྣ་བ་མ་འགྲོ་ངེས་དེ་ཚོ་ཡི་ག་རེ་བསམ་ནས་བསམ་ཁྱད་པར་ཆེ་མེད། ང་རང་ཚོ་ལ་ཡག་པོ་བྱེད་མཁན་ཞིག་དང་ང་རང་ཚོ་ལ་ཡག་པོ་བྱེད་ཀྱི་འདུག་ང་རང་ཚོ་ཡིན་འདུག་ཀོན་ཊེག་གི་ཁྱོད་ཚོ་ཡི་འདུག་ཌོ་ནེ་ཤན་པེ་ས་སྐྱིད་པོ་བཏང་གི་འདུག་བ་ལ་ཡི་ད་སྐྱིད་པོ་ད་ན་ང་ཚོ་གནས་མཇལ་ག་འགྲོ་ནས་སྐྱིད་པོ་བཏང་གི་འདུག་ད་མིག་ལྟ་དེ་སྐྱིད་པོ་དངོས་གནས་བཏང་ག་འགྲོ་ང་རང་ཚོ་ཅི་ཡ་ད་ན་སབ་སི་ཀ་རའི་བར་ང་ཚོ་ལ་རོགས་པ་བྱེད་མཁན་ང་ཚོ་ལ་ཁ་ལ་སོ་ང་གཉིས་ལ་འཁྱམ་སྐད་འགྲོ་འཁྱམ་འཁྱམ་ཁྲིད་ཡིན་མིག་ལྟ་ཨ་ནི་ཁྱོད་ཚོ་ལྟ་དེ་ཨ་ནི། ཨ་ནི་ག་ལ་ཡིན་རེད་མ་ནི་ལམ་སེམས་སེ། ཨ་ནི་ལ་དེ་ནས་འདྲེ་ལ་ཡོད་ར། སྐད་ཆ་རིང་པོ་ནར་གི་མེད་ད་ཡུག་ས། སྐད་ཆ་རིང་པོ་ཟིག་མེད་རོ། དེ་རིང་ག་རེ་བྱེད་ཀྱི་འདུག་ང་ཚོ་ཡོ་བི་ཌིའོ་རྒྱག་རོ། དེ་ཁྱོད་རང་ཚོ་ཡ་བརྙན་ཐུང་ཡོ་སྤྲོ་བོ་ཡོང་ཡ་སྨོན་ལམ་ཡོད་རོ། ག་རེ་ལ་ན་ཁྱོད་མི་འདུག་ག་རེ་དབང་པོ་ཆུང་པོ་ཆུང་པོ་རྒྱབ་ལོགས་ལ་མི་ནས་ཁ་བཏང་ཡས་འདུག་འདི། དབང་པོ་ཆུང་པོ་ཆུང་པོ་མོ་ཏི་འགྲོ་གོ་ལ་ནང་ཁོ་རང་གོ་ལ་ཡིན་འདུག་ང་ཞིམ་པ་ཤ་དང་ང་ཚོ་སྡིག་པོ་ཡོད་ལ་ན་ཤེ་རེ་སི་ལ་ཁ་བཏང་ཡས་འདུག་ར། ཨ་ནི། ང་ཚོ་འགྲོ་བ་ད་ནོར་མལ་མིན་ར། དེ་ནི་ཚེ་དཔལ་ཏིས་བདེ་བོ་མི་འདུག་ལ་ས་འདི་སྐད་ཆ་འདི་ཌོ་ནེ་ཤན་མ་ནི་སྐྱིན་ཆ་ཞིག་ཌོ་ནེ་ཤན་ར་ད་ན་ལ་ཇི་སྙེད་ཅིག་ད་འོ་འདི་སྤྲད་ཡོང་མ་རེད། སྒོར་མོ་1་སྤྲད་ཡོང་མ་རེད་ར། འོ་ཆུ་ཚོད་ཕྱིན་འདྲ་མ་ཁྲིད་ད། ཁྱོད་རང་ཚོ་ཡང་དམིགས་བསལ་ཀ་མེད་ནག་པོ་ཞིག་ད། ཁྱོད་རང་ཚོ་བཞག་ཁྱོད་རང་ཚོ་གདོང་ཁྱོད་སོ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 ་ར་སེམས་མ་ནང་ར་མི་ལ་སྡུག་ཅག་བསམ་དེ་སོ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 ་ཁོག་པ་ན་ན་ཚ་ས་དེ་ར་སོ་སོ་གདོང་ཁྱོད་ང་རང་ཚོ་ཡག་པོ་ཤེས་ཡག་པོ་བྱེད་ཀྱི་འདུག་ཨ་ནི་ཚེ་དཔལ་རང་ལ་ལྟ་ཡ་མེད་ད་ལྟ་ང་ཚོ་སྐྱོ་བཏང་ཡས་ཁ་ཆེ་ཁྱོད་ཚོ་ལྟ་ན་ལྟ་རྣ་བ་མ་འགྲོ་ཡིན་ལྟ་ན་ལྟ་ང་རང་ཚོ་རྣ་བ་འགྲོ་ངེས་འདྲི་ཤེས་བི་ཌིའོ་སེ་ལོ་བི་ཌིའོ་ཡག་པོ་ཅན་སེ་རིང་སེ་ང་ཚོ་ཁྱོད་ཀྱི་བི་ཌིའོ་ལྟ་ཡ་དགའ་བོ་འདུག་ལི་ཐུང་ཚར་ངས་སྐར་མ་10་བྱུང་བ་བཟོས་ར་ཁོང་ཚོ་ཡ་རེ་ཆུ་ཚོད་ཕྱེད་ཀ་བཟོས་ད་ང་ཚོ་ཁྱོད་ཀྱི་བི་ཌིའོ་ལྟ་ཡི་ར་ལམ་སང་བཟོ་འདུག་ལི་ཐུང་ལེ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 ་དེ་ནས་ང་ཚོ་མ་འགྲོ་ར་གཞས་དང་ཚང་མ་སྟོན་འོ་ར་རྩེད་མོ་རྩེ་ཡས་ཚང་མ་སྟོན་ཨ་ནི་མིག་ཚ་ངེས་མིག་ཚ་དེ་ཡང་ཁྱོད་ཁྱེད་རང་ཚོ་ལ་ཡ་བརྙན་ཐུང་སྤྲོ་བོ་ཡོང་བའི་སྨོན་ལམ་ཡོད་རོ། ཨ་ནི་པཎ་ཆེན་བླ་མ་འཁྲུངས་སྐར་ལ་ཚང་མ་ལ་ཡ་ཨ་ནི་ཡག་པོ་ཡོང་བའི་སྨོན་ལམ་ཡོད། ཨ་ནི་བའི། ཨ་ནི་དེ་ལ་ཐུག་གོ། ངེད་ཀྱི་རོ་ཕེ་ཕེ་རོ་མིན་ཇེམ་སི། བཀྲ་ཤིས་བདེ་ལེགས། དེའུ། ཁོ་ལ་སྙིང་རྗེ་རི་ཀུ་ཨེ་སི་ཊི་བྱེད་ཀྱི་འདུག་ར། 15་མི་ནཊ་ཁོ་ཚོས་སྙིང་རྗེ་དོ་ལོ་ཁུང་གུ་དང་ཨ་ནི་ཨ་ད་དུས་ཚོད་ཁོམ་མི་འདུག་ཟེར་ནས་འོ་དེ་ད་ཁོ་འཁྲབ་ཁོ་འཁྲབ་འཁྲབ་རེད་ཟེར། ད་ཁོ་འཁྲབ་ཡ་རེད་ཟེར་སྙིང་རྗེ་ཡ་ཡ། ད་འཁྲབ་ཁོ་འཁྲབ་ཡ་རེད་ཟེར་ར། ཨ་ནི་སྐུ་ངོ་ལགས་གཙོས་པའི་ཚོགས་མི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ལྟ་ང་གཞས་འགྲོ་དམིགས་བསལ་ཅིག་གྲ་སྒྲིག་མེད་ར་ལ། འོ་དེ་ཞུ་ཡ་ཡིན། ཨ་ནི་ད་ལྟ་དམིགས་བསལ་གྱི་གྲ་སྒྲིག་འགྲོ་གལ་མེད་ར། ཨ་ནི་ད་ལྟ་འདི་དེ་ཞིག་སྦྱང་ཡ་གི་པེག་ཊིས་འགྲོ་བྱེད་དུ་ཡོད་ར་ལ། ཨ་ནི་ད་ལྟ་དེ་ག་ཞིག་ད་ལྟ་འཁྲབ་ལ་ཡོད་ད་ཚང་མ་དེ་ག་ཞིག་ང་རང་དེ་འཁྲབ་དགོས་བསམ་སོང་ད། ཨ་ནི་ནོར་ན་ཚང་མ་ལོ་ལ་ཨ་ནི་དགོངས་འགལ་མེད་ཞུ་ཡ་ཡིན། བཀའ་དྲིན་ཆེ། ད་གཞས་རྫོགས་སོང་། ཨ་ནི་གཞས་འཁྲབ་ཀྱི་འདུག་ལ་རྙིང་པ་བྲིས་འདུག་ར། ཨ་ནི་འདི་ཚོ་ལ་ཡོད། ཨ་ནི་ཞལ་ལག་འདི་ཟ་རོགས། ཨ་ནི་རྩེད་མོ་འགྲོ་ཡོད་ས་རེད། ད་ཟ་ད་ལྟད་མོ་ལྟད་མོ། ཨ་ནི་ལྟད་མོ་ལྟད་མོ་བྱུང་ལོ་མིག་ལྟ། ཨ་མ་དེ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཡིན་ད། བཀྲ་ཤིས་བདེ་ལེགས་རང་ཡིན། བཀྲ་ཤིས་བདེ་ལེགས་རང་ཡིན། ཁོང་ཚོ་དེ་དེ་ལོ་ང་ཚོ་ད་ཁོང་ཚོ་ཕ་ཡུལ་རྩེད་མོ་པུ་ར་གྲ་སྒྲིག་བྱེད་ཀྱི་ད་མོ་དེ་རྩེད་མོ་རྩེ་ཟེར་ལྕགས་རི་ཡོད་སྐོར་ལེ་སོ་མི་རྩེ་ཟེར་བ་ཐོབ་པའི་གའུ་འགྲོ་ཞུ་རེད་མོ། འདི་ངེད་ལ་ཡ་ཐོབ་ས་རེད། ཆུ་རོ་ཝ་ལིང་ཝ་ཊར་བྱས་ཨ་ནི་མིག་ཅར་བྱས་ཨ་ནི་ཨོ་ཝན་བྱས་ཨ་ནི་གྷན་བྱས་པ་དེ་མང་པོ་ཐོབ་ས་རེད། རྩེ་ཟེར་རྩེ་རོ། ད་སུ་འགོ་ད་འདི་སྨོན་ལམ་རྒྱག་མ་ཐུབ་ན། གེམ་གེམ་འགོ་བཙུགས་རང་སྟེང་འོ་ལོ། རྩེད་མོ་ཨ་སྐད་འགྲོ་འདུག་ར། དེ་ཚང་མ་སྤྲད་སུ་ལ་སྤྲད་རེད། རོ་རྩེད་མོ་རྩེ་ལ་སྤྲད་རོ། ཡ་ཡ། एक दो, एक दो रह गया, एक दो। एक ने आज बहुत गेम खेला है, एक नंबर और दो नंबर ने बहुत गेम खेला। लगाइए, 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 जल्दी लगाइए, दो नंबर। རྩིས་རྒྱབ་རྩིས་རྒྱབ་རྩིས་རྒྱབ་རྩིས་རྒྱབ། ལེན་ལེན། བསྡད་འདུག་འོ་ཡ་དེ་ནི་བསྡད་འདུག་བ། ནམ་པར་ལྔ་པ་ལ་500་ཞིག་ནམ་པར་དང་པོ་ལ་500་ཞིག་ཡ་ད་རྩིས་རྒྱབ་སོང་། ད་གེམ་སི་ཊར་ཊི་ཡིན་ད། འོ་ཡ་ད་གེམ་སི་ཊར་ཊི་ཡིན་ད། ཡ་ད་ཤུགས་རྒྱབ་ཤོག་ཨ། ཤུགས་རྒྱབ་ཤོག་ཨ། ཡ་ཤུགས་རྒྱབ་ཤོག་ཤུགས་རྒྱབ་ཤོག་ཡ་ད་गुल्ला बेगी बादशाह जीत गया है। गुल्ला बेगी बादशाह 9 नंबर, 9 नंबर को མི་ཞེ་དྲག་སླེབས་མི་འདུག་ཨ་མོ་ཤོར་སོང་རྗེས་རྣམ་འགྱུར་དུ་ཨེ་ཀ་པེད་ལེས་དུ་ར་གཞན་པ་ཅིག་ཡོད་དྲན་ཕག་པ་དེ་ཡང་ཤོར་སོང་། མི་ཞེ་དྲག་མི་འདུག་དེ་རེད་ད་ད། ལྕགས་རི་གཅིག་ལ་སྐོར་མ་སོང་། ལྕགས་རི་ལ་ཕེབས་ཤོག་སྒོར་མོ་100་ལ། མི་མང་པོ་མི་འདུག་ཏིག་མི་ 100་ལ་བེར་གཉིས། ད་ཡོད། ཀུ་ལུ་འགྲོ། ཀུ་ལུ་གཅིག་ཕྱིན་ན་གཅིག་ཕྱིན་ན་ཀུ་ལུ་འགྲོ་ཡིན་པ། ཀུ་ལུ་ག་ཅིག་པའི་སྟོན་འོང་བ་ནི་མི་འདུག་དེ་ང་ཚོ་གཞིས་ཆགས་པ་ལ་ཁ་ལག་ཞལ་ལག་གནང་གི་འདུག་ཞལ་ལག་ཞིམ་མྱོང་འདུག་ས་ལཱཌ་སི་ཝེ་ཆུ་ཚང་མ་འདུག་ར། མ་རེད་མ་རེད། ཉི་མ་ཉི་མ་དེ་ལ་ཡོད་དེ་ཡོད་རེད། འདི་རུ། ཤིང་གི་ཁང་པ་ཞོལ་ར་ཚང་མ་ཀོ་ཨ་ནི་བཱ་སི་ཀེ་ཊི་བོལ་ས་བ་སི་བཱ་སི་ཀེ་ཊི་བོལ་སི་སི་སི་ར། མ་འདྲ་ཉི་མ་ཉི་མ་ང་ཚོ་སློབ་གྲྭ་དེ་ང་ཆུང་ཆུང་། 48, 48, 41, 41. Single number 3, 22, 22. མི་འདུག་ཡ། ཡག་པོ་ཅིག་མ་ཤིན་གི་ལེགས་འདུག་ཨེ་ཏག་རྒྱུ་ཅུ་ཅུ། ཨེ་ཏག་རྒྱུ། སེ་བེན་ཐབས་སེ། ད་རེད་དོ། 53, 53, 41, 41, 15, 15. Single number 9, 66, 66. Single number 3, 48, 48, 41, 41. Single number 3, 22, 22. མི་འདུག་ཡ། ཡག་པོ་ཅིག་མ་ཤིན་གི་ལེགས་འདུག་ཨེ་ཏག་རྒྱུ་ཅུ་ཅུ། ཨེ་ཏག་རྒྱུ། ས་ལོ་རེ་ར་ཀུ་ལུ་ལེན་པ་ཀུ་ལུ་ལ་པའི་ཕང་ཤན་ནི་འགྲོ་རེ་ཤ་ཏིས་མ་ཤིན་དོ། ད་དོ་ཞི་མོ་ཨའིས་ཀྲིམ་ཟ། ཨ་ནི་ནང་ལོ་རོ་ཨ་ནི་ནང་ལིག་རོ་ཨ་ནི་ཏིས་ཤིག་ཟ་ལའོ་ལོ། རྗེས་ཆོག་ནང་ལེབ་སེ་ཡིན་ང་ཚོ། ཀུ་ལུ་ར་མང་པོ་དེ་མི་ཏིས་མ་ཤི་དེ་མི་ར་ཨ་ནི་གེམ་ཡ་ཏམ་བོ་ལ་རུ་ཏིས་སུ་ཏམ་བོ་ལ་སེ་བིལ་ཏིས་ཏམ་བོ་ལ་ཏིས་སེ་སོ། ཨ་ནི་ཏམ་བོ་ལ་སེ་ར་ཨ་ནི་ཐ་བའི་རུ་དེ་ཐོ་མ་སི་ར་ཡིན་ཡ་ལའིན་ཐེ་མ་གཅིག་གཉིས་ས་ས་སེ་པན། སེ་བའི་ཐུག་རུ་ཅན་ཆི་དེ་ཤ་ར་ང་ད་ལེ་འོ་ད་ཡ་དེ་ཤི་ལམ་སང་ཀེམ་ར་ཨོན་ཤི་ར་བི་ལོག་ཨེན་ཌིང་བྱེད་ལམ་ནས་ཨ་ནི་ཤི་ནས་རི་ཀོར་ཌིང་བྱེད་དེ་ར། ཨ་ནི་བི་ལོག་ཐང་རང་ཐ་རིང་བི་ལོག་ཐང་རང་ལ་ཨེན་ཌིང་བྱེད། ཨ་ནི་གཞས་ཡ་གཞས་ཡ་ཞིག་བི་ཌིའོ་རི་ཀོཌ་མང་པོ་བྱས་ར། ངས་ཕྱིན་ཚེ་འཕེལ་གྱིས་ཕྱིན་ཟེར་ར་གཉིས་ཀས་ཕྱིན་ར། ཡིན་ནའི་གཉིས་ཀས་བྱེད་རྒྱུ་ཞིག་དང་གཉིས་ཀས་ཕུལ་ཕུལ་བྱས། ད་ང་ཚོ་བི་ཌིའོ་བླུགས་བླུགས་ར་ཡིན་ནའི་ཚང་མ་ང་ཕྱིན་ནས་ཏིས་ཏིས་ཏིས་བླུགས་ཡིན་ར། འདི་ཡི་གང་ལ་ད་ཇོན་ཕྱིན་ར་ང་ཚོ་བི་ཌིའོ་ཨེ་ཌིཊ་བྱས་ང་། ཨ་ནི་བི་ཌིའོ་ཏིས་ཏིས་ཏིས་མ་ཤིན་བླུགས་མེད་ར། ཨ་ནི་སྐད་ཡོང་མ་འདི་ལོ་སྐད་མིའུཊ་བྱས་འདི་ལོ། ཨ་ནི་སྐད་མིའུཊ་བྱས་ར། ཨ་ནི་ཁྱོད་རང་ཚོ་ཡ་དེང་སང་བོད་གཞས་མ་ཤེས་ཡོང་མ་ཚང་མ་ཤེས་གོ་ར། སྒོར་གཞས་ལ་སྒོར་གཞས་རུ་ཁྲ་ཤེས་ན་བོད་གཞས་ཚང་མ་ཤེས་གོ་ར། ཨ་ནི་ཁྱོད་རང་ཚོ་སི་ཊེབ་ནས་དུ་དོན་ནས་སྤྲད་བ་དེ་ཁྱོད་རང་ཚོ་ཧ་གོ་རུ་ཨི་མེ་ཇིན་བྱས་ལོ། ཨ་ནི་ཡ་བོད་གཞས་ག་རེ་ཡིན་པ་ཨི་མེ་ཇིན་བྱས་བྱས་མེད་ན་ཡ་ཡང་ང་ཚོ་མིའུཊ་མ་བྱས་ན་ཡ་སི་པ་ཨ་ནི་ལ་དེ་ཤི་ར། རེད་ཨང་། ཡང་ང་ཚོ་ཡུ་ཊུབ་པ་ཅིག་ཡ་ཡང་ཀོ་པི་རའིཊ་ལི་རེད། ཨ་ནི་འདི་བི་ཌིའོ་བཟོ་གི་རེད། ང་ཚོ་ལ་པེ་ཤ་ཡིན་ལེགས་མ་རེད། འོ་འདི་བི་ཌིའོ་དེ་ལ། ན་འོ་ཤེར་མི་དེ་ཡིན་ནའི་བི་ཌིའོ་བླུགས་ལོ་ཁྱེད་ཚང་མ་ལྟ་རོགས་ཡ་ལོ། ལྟད་མོ་ཆེན་པོ་ཡོད། གཞས་སྙིང་རྗེ་མོ་སྙིང་རྗེ་མོ་ཁྲ་ང་ཚོ་ཀུ་ལུ་ནས་ཀུ་ལུ་མ་ན་ལི་ཡིན་ཞིག་མི་འདུག་ར། མ་ན་ལི་དེ། ཡོད། ཀུ་ལུ་མ་ན་ལི་བུན་དར་ཨ་ནི་ལབ་ར་བུ། པད་ལི་ཀུལ། 15 མེལ་གི་ཆུ། 15 མེལ་གི་ཆུ་བུ་ཅིག་གར། འོ་དེ་ཨ་ནི་ཕེ་མ་སི་རེད། འོ་དེ་བུ་དེ། ཡང་ངས་ལྟོས་འོ་དེ་ངས་དེ་བི་ཌིའོ་རང་བྱོས་ད་དེ་ཨེ་ཌིཊ་བྱེད་ར་ངས་ལྟོས་འོ་ཁྱོད་ཚོ་ལྟ་ས་རུ་ད་ནི་ངས་ད་ཨེན་ཌིང་བྱས་ད་ན་ཨ་ནི་ཡོ། ཨ་ནི་སང་ཉིན། ཨ་ནི་སང་ཉིན་ནེག་སི་ཊི་བི་ཌིའོ་ག་ལེ་རུ་བས། ང་ཚོ་རྒྱ་གར་མ་ཆང་སལ་བྲེ་ཨ་ནི་ཚང་མ་ཡ། ཁ་ལོ་ད་སི་ཊེ་ཊུན་ལེ་ད་འོ་དེ་ལོ། ད་ང་ཚོ་ཡ་སང་ཉིན་ནས་ཆང་སལ་སྐད་བཏང་སོ། ནེག་སི་ཊི་བི་ལོག་དེ་ཡོ་ང་ཚོ་ཡ་རྒྱ་གར་པ་ཆང་ས་ཆང་ས་ག་འདྲས་འདུག་མི་འདུག་ཨ་ནི་ང་ཚོ་སྟོན་འོ། ཁོང་ཚོ་ཆང་ས་དཔེ་སྐྱོ་ར། ཨ་ནི་ལོ་ག་བྱོས་ལོ་ག་བོད་པ་ཆང་ས་འདྲ་བོ་ལ་ལོ་ག་ཨ་ནི། ད་ཁྱོད་ཚོ་སང་ཉིན་ལྟ་གི་ར། ཨ་ནི་ཧ་འོ་ད་རིང་ཚང་མ་ལ་ནི་ཆོ་ཡོད་མ་ར། ཨ་ནི་སང་ཉིན་ཞུ་ཡིན་ང་འོ་སང་ཉིན་ང་ཚོ་ཡང་ལང་ཨ་ཅེ་གཅིག་པ་འདྲ་བོ་རེད། ཁ་ཏ་ཡོད་འདོད་འདྲ་བོ་གཅིག་པ་རེད། ཡིན་ནི་ཁོང་ཚོ་ཏིས་ལོ་ག་བྱོས། ཨ་ནི་ཚང་མ་ལ་དེ་ནི་ཆོ་ཡོད་མ་ར། སང་ཉིན་བྲོ་ཡོད་མ་ར། ཨ་ནི་སང་ཉིན་ཚང་མ་སང་ཉིན་ལྟ་དེ་ཨ་ལ་སང་ཉིན་སྟོན་གི་ར། སང་ཉིན་ད་ད་རིང་ད་ད་འདི་ལྟ་སང་ཉིན་ང་ཚོ་བི་ཌིའོ་སུས་ར་འོང་དེ་ན་ཉིན་ང་ལོ་ལ། ཨ་ནི་བི་ཌིའོ་ད་ག་རང་ལ་བན་ཆེན་བན་ཆེན་ན་ཁ་ལོ་ཆེན། ངའི་ཆེ་ནལ་ལ་ལའིཀ་ཤེར་སབ་སི་ཀ་རའིབ་བྱེད་ཤོག་ལོ། ཨ་ནི་མོ་ཊ་དགོས་ན་ང་ལ་ཕོན་བཏང་རོགས་བྱོས། ད་ང་ཁ་ཤག་པ་ཐེངས་མ་གཉིས་འགྲོ་ཚར་ཡིན་རོ། ཨ་ནི་མོ་ཊ་ག་དུས་དགོས་ན་ང་ལ་ཕོན་བཏང་རོགས་བྱོས། ཨ་ནི་ད་སི་ཛན་སི་ཊར་ང་རེ་ཌི་ཡོད་རེད་བིལ་ཀུལ། སི་ཛན་སི་ཊར་ཆ་ཚ་རེད། ཨ་ནི་ཚེ་བེ་ལ་ར་ཁ་ཤག་པ་ཅེལ་མི་ཀན་ལེ་སི་དང་པོ་ལེ་ར་དང་པོ་འགྲོ་མ་དང་པོ་འགྲོ་ནོ་ལེ་སི་ར། ད་མི་ཡང་གྱོ་དགོས་ན་མོ་ཊ་དགོས་ན་ཕོན་ནམ་བར་ཕོན་བཏང་རོགས་བྱས། ཨ་ནི་ཕོན་ནམ་བར་དེ་ཁྲིན་ཤོད་དེ་གང་དེ་མི་ལྟ་དེ། ཉི་དེ་ནོར་བྱུང་ར། ཨ་ནི་མོ་ཊ་དགོས་ན་ཕོན་བཏང་ལོ། རྒྱ་གར་ནས་པེ་ཤ་ཉུང་བ་ལེན་དགོས་རེད། ཨ་ནི་ག་ཚོད་ཡིན་དེ་ལ་ནོ་ཕོན་ན་སྐད་ཆ་བཤད་ན་རུང་ཕོན་ན་སྐད་ཆ་དྲིས་ར། ཨ་ནི་ཁྱོད་རང་ཚོ་ཧ་གོ་ཚེ་བེ་ཉུང་སྐད་ཆ་བཤད་ན་ག་ཚོད་རེད་ལན་སྐད་ཆ་དྲིས་ར། འོ་འདི་རྗེས་ལ་ཁྱོད་རང་ཚོ་རྒྱ་གར་གྱི་ཊེག་སི་ཕོན་བཏང་ན་འགྲོ་ག་ཚོད་རེད་ཧ་གོ་ར། ཨ་ནི་ང་ཚོ་ཡ་གོང་ཆུང་མ་ལེན་ཏག་ཏག་ལེན་གྱི་བོད་པ། ཨ་ནི་ད་ག་རང་ངའི་བི་ཌིའོ་རིང་པོ་རིང་པོ་བཟོས་མེད། ཨ་ཚང་མ་ལ་བཱའི་བཱའི། ཨ་ནི་ཚང་མ་ལ་ཡག་པོ་ཡོང་ཡིན་སྨོན་ལམ་ཡོད། ཨ་ནི་ཚང་མ་ལ་ལབ་ཡོད། ཡག་པོ་དང་སྐྱིད་པོ་དང་བར་ཆད་དང་ཨ་ནི་ཁྱོད་ཀུ་མ་ཡིན་སྨོན་ལམ་ཡོད། ཨ་ནི་ང་གཉིས་ལ་ནག་པོ་ལེན་མཁན་ཡོད་མ་རེད། ནག་པོ་དང་ས་པ་ཧེ་ཊར་ལ། ཧེ་ཊར་ལས་ཡ་ཧེ་ཊར་ལས་ཡག་པོ་དང་ཨ་ནི་ཡོང་ཡིན་སྨོན་ལམ་ཡོད་ལོ། ཁྱོད་ཚོ་སེམས་པ་ནང་དུ་བསམ་ན་བསམ་མ་ཁེ་མི་འདུག་ལོ། ཡིན་ནའི་ཁྱོད་ཚོ་ནག་པོ་ལོ་བསླབ་བྱ་ཡིན། ངའི་བསླབ་བྱ་ཡིན། ཁྱོད་ཚོ་སེམས་པ་ནང་སྡུག་ཅག་བསམ་ནག་པོ་བསམ་དེ་བསམ་ནི་མིག་ཚ་དེ་ངས་ཅིག་འདུག་ཁྱོད་ཚོ་ཆོས་མ་ཁྱོད་ཚོ་སེམས་པ་ནང་ཡ། སེམས་པ་ནང་འདི་ན་ཚ་ཀྱང་འདི་དེ་ར་ཁྱོད་རང་ཚོ་སེམས་པ་ནང་འདི་འདི་བྱེད་ཁྱོད་རང་ཚོ་འདི་འདིར། དུས་ཚོད་འཕྲོ་བརླག་ར་ཁྱོད་རང་ཚོ་རླུང་ལངས་གི། སོ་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 ཀོ་མེན་ཊི་མེད་སེམས་པ་ནང་ནག་པོ་བསམ་ཞིང་ད་ཡིན་ནི་ཁ་ལོ་ཁྱོད་ཀུ་ཤ་ལ་ཡ་མེད། ཨ་ས་མ་ལོ་བཱའི་བཱའི། ཨ་ཙི་པེ་ཡང་ལངས་ས་ཨ་ཤེ་ལངས་སོ་ཡ། ཁོ་མ་ལབ་ལོ་རང་ང་ད་ནི་མང་པོ་མ་ལབ་ལོ། ཨ་ནི་ལ་ཡི་ད་ཁ་ཡོད་མར་ད་ཁྱོད་ནག་པོ་ལ་ནི་ཡང་ཁྱད་མི་འདུག་ར། ཨ་ནི་བཱའི་བཱའི། ནེག་སི་ཝི་ལོག་ན་མཐོང་ལ། ངའི་ཆེ་ནལ་ལའིཀ་ཤེར་སབ་སི་ཀ་རའིབ་བྱེད་ཤོག་ལ། ང་ལ་སབ་པོ་ཊི་བྱ།